ཨོ་ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་ཡོངས་ལ་ཡང་ཨ་ནི་དུས་གསུམ་གྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་ད་ལྟ་བར་དུ་ད་ངས་བརྙན་ཐུང་ཐེངས་10་ཙམ་བཏོན་ཚར་རེད། འདིའི་ནང་ལོགས་ལ་ཡང་ཅིག་གསན་གཟིགས་གནང་མཁན་ཚང་མ་ལོག་གིས་རྒྱབ་སྐྱོར་ཞེ་དྲག་ཡག་པོ་གནང་ཤག་དེ་ལས་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། གང་ཡིན་ཟེར་ན། ཨ་ནི་ཁ་སང་ཐེངས་མ་10་པ་དེ་ལ་ཡ་ད་6000་ལྷག་ཙམ་ཅིག་ད་ལྟ་བྱུང་ལ་ཤག་དེ་ནས་བརྒྱད་པ་དང་བདུན་པ་དང་ལྷག་པར་དུ་བདུན་པ་ལ་ད་7300་མན་ཅིག་དེ་འདྲས་ཀྱི་རྒྱབ་སྐྱོར་གནང་མཁན་བྱས། ཨ་ནི་དེ་ལ་ཡ་ད་ལྟ་སབ་སི་ཀེ་རེབ་བྱེད་མཁན་782་ཙམ་བྱུང་ཤག་བྱས་ཙང་ཨ་ནི་ངས་དེ་ལ་ཚང་མ་ལ་ཡ་ཐུགས་རྗེ་གནང་ཞུ་གི་ཡིན། འདི་དང་ཆབས་ཅིག་ཡང་ད་ང་ཚོ་དྲང་ཕྱོགས་དང་ལྡོག་ཕྱོགས་གཉིས་སྐད་ཆ་བཤད་དགོས་རེད་བ། ཡང་འདིའི་ཐོག་ལ་ཡང་ཏོག་ཙམ་ཅིག་ད་ཨ་ནི་ཅིག་གི་བསམ་ཚུལ་འདི་འདོན་མཁན་འདུག་ཅིག་ཁ་ཤས་ཀྱིས་ཟེར་ན་རྫུན་མ་རེད་ཤག་ཁྱེད་རང་སྐད་ཆ་བཤད་བཤད་པ་རྫུན་མ་རེད་ཟེར་མཁན་དེ། ད་འདི་ལ་ཡང་ངས་ག་རེ་ཞུ་ཡ་ཟེར་ན། སྔོན་མ་ང་ཨ་ནི་བཀའ་དྲུང་ཡིག་ཚང་གི་དྲུང་ཆེ་ལས་འཕར་བྱས་བྱས་དེ་དུས་ངའི་ལས་འགན་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་དེ་དུས་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་རེད། འདིའི་སྐབས་ལ་ཡ་གྲོས་ཚོགས་ལ་ཡ་ལན་འདེབས་བྱེད་ཡ་དང་གྲོས་ཚོགས་ཀྱི་ཨ་ནི་དྲི་བ་དྲིས་ལན་སྐར་རྟགས་ཅན་གྱི་ལན་འདེབས་དེ་ཚོ་ལ་ཡ་ཨ་ནི་ལན་འདེབས་ཟིན་བྲིས་རྒྱག་ད་ག་ནང་བཞིན་ཨ་ནི་གཅིག་གི་སྤྱི་འཐུས་ཚོ་ས་གནས་ཁག་ལ་ཡ་ཨ་ནི་ཁོང་ཚོ་འཚམས་གཟིགས་ལ་ཕྱིན་པ་ཡིན། འདིའི་བྱུང་བའི་ཕུལ་བའི་ཁོ་རང་ཚོ་སྙན་ཞུ་དེ་གའི་ལ་ཡ་ཞིབ་འཇུག་བྱས། ཨ་ནི་དེ་ལ་ཡ་ཁ་ཐུག་ཁ་ཐུག་ལན་སྤྲད་ཡག་ད་དེ་འདྲས་ཀྱི་ལས་འགན་ཞིག་འཁྱེར་བའི་སྐབས་དེ་ལ་ཡ། ཨ་ནི་གྲོས་ཚོགས་ནང་དྲི་བ་དྲིས་ལན་དང་ལྷག་པར་དུ་འཕྲོས་དོན་དྲིས་ལན་དེ་སྐབས་ལ་ཡ། མང་པོ་ཅིག་རིན་པོ་ཆེ་གིས་ད་མ་འགྲེལ་བཤད་གསལ་པོ་ཞེ་པོ་སྐྱོན་གྱི་ཡོད་རེད། ལན་དེ་ཚོ་ཡག་ཐག་ཆོད་བསྐྱོན་ནས་ད་མདོ་ལས་ཅིག་ཁག་ཅིག་གོ་བརྡ་མ་འཕྲོད་བྱས། བྱས་ཙང་དེ་དུས་རིན་པོ་ཆེ་གིས་གསུངས། ག་དུས་ཡིན་ནའི་ངས་སྐད་ཆ་བཤད་ནས་ཚང་མས་དེ་གོ་བརྡ་ཡག་པོ་འཕྲོད་ཀྱི་མི་འདུག་གསུངས་པ་ནང་བཞིན་ད་ལྟའི་ང་ཚོའི་འདི་ནང་ལ་ཡ་མི་རིགས་གཅིག་ལས་གོ་བརྡ་ཞེ་དྲག་འཕྲོད་ཀྱི་མི་འདུག་ཡིན་ནའི་ཁྱད་མི་འདུག་ཁག་ཅིག་ད་དང་པོ་རང་ནས་ཀྱག་ཀྱག་བྱས་ད་ཅིག་སྡུག་རིང་ཡང་ཚོད་ལབ་དེ་ཡིན་ཏེ་རེ་གཉིས་འདུག་ཡང་ཁ་ཤས་ཅིག་ད་ཁོ་རང་ཚོ་དང་པོ་ནས་ལངས་ཕྱོགས་གསལ་པོ་བསྟན་གྱི་འདུག་ཨ་ནི་ངའི་སྐད་ཆ་དེ་ལ་ཡ་ཏཱ་ལའི་གི་ཁ་བྲལ་རིང་ལུགས་ཀྱི་ཨ་ནི་རྫུན་གཏམ་རེད་ཟེར་འདི་བཤད་དུས། ཨ་ནི་ངས་མི་ཁོའི་ལངས་ཕྱོགས་དེ་ག་རེ་ཡིན་པ་བསམ་སྟངས་དང་ག་རེ་ཡིན་པ། ཨ་ནི་འདི་མཉམ་དུ་སྐད་ཆ་བཤད་མཁན་མི་ཁ་ཤས་རྫུན་མ་རེད་ཟེར་མཁན་དེ་གས་ཁོ་ཚོའི་བསམ་བློ་བཏང་སྟངས་ག་རེ་ཡིན་པ་ད་གསལ་པོ་ཤེས་སོང་། ཁོ་ཚོ་གོ་ནོར་ཐེབས་པ་དང་གོ་བརྡ་མ་འཕྲོད་པ་འདྲ་མ་རེད། ད་རྐང་བཙུགས་ནས་དེ་འདྲས་བྱས་ཡོང་དོ་ཡིན་ནའི་ཁྱད་ཁྱད་མི་འདུག་གང་ཡིན་ཟེར་ན། མི་སྟོང་ཕྲག་ཨ་ནི་60་ལྷག་སྟོང་ཕྲག་6་ལྷག་ཅིག་བལྟས་ཡོང་དུས་ཙམ་ནས་འདི་གས་གང་ལོག་ད་འདི་གོ་བརྡ་ཡག་པོ་འཕྲོད་ཀྱི་ཡོད་ལ་གོ་ཚོད་འགྲོ་གི་ཡོད་རེད། འདིའི་ནང་ལ་ཡ་ཨ་ནི་ག་སུ་རེད། ད་མཆན་རྒྱག་མཁན་མང་པོ་ཞེ་པོ་འདུག་ཁ་ཤས་ཡག་པོ་ཞེ་དྲག་འདུག་ཁ་ཤས་ཀྱིས་མི་གཅིག་གཅིག་གཅིག་མ་མ་མི་ལ་ཨ་ནི་སྐད་ཆ་བཤད་ཡག་འདུག་ཟབ་པ་འདུག་དེ་འདྲས་ད་ངས་མིང་འདོན་མེད་མི་འདུག་དེ་འདྲས་བྲིས་པ་འདྲ་མང་པོ་འདུག་བྱས་ཙང་དེ་ཚོ་བྱེད་དུས་ཙམ་ནས་ཨ་ནི་ངས་འདི་མི་ཁ་ཤས་ཀྱི་ཡོད་པ་དེ་གོ་བརྡ་མ་འཕྲོད་པ་དེ་མ་རེད། བྱས་ཙང་ཁོ་རང་ཚོ་རྐང་བཙུགས་ནས་དགོས་པ་དམིགས་ཡུལ་ཡོད་པ་ཡིན་དུས་ད་དེ་ལ་ཡ་ཨ་ནི་ང་ཚོས་ག་སུ་རེད། ད་ཁོ་རང་ཚོ་དགོས་པའི་དབང་ཡིན་དུས་ཙམ་ནས་ཨ་ནི་ད་དེ་ལ་ཡ་དེ་ཁོ་ང་ཚོའི་དངོས་ཡོད་གནས་ཚུལ་ཐོག་ནས་མ་བཤད་པ་དེ་དགག་ལན་སྤྲད་པ་ཙམ་རེད་མ་གཏོགས་དེ་མ་གཏོགས་ཡང་བསྐྱར་གསལ་བཤད་བྱེད་དགོས་ཀྱི་མི་འདུག་བསམ་གྱི་འདུག་ད་ད་རེས་ངས་ཞུ་བའི་རྒྱུ་མཚན་ག་རེ་ཟེར་ན། དོན་ཐེངས་11་པ་འདིའི་ནང་ལོགས་ལ་ཡ་ཨ་ནི་ཁ་སང་ཉེ་ཆར་ཟེར་བ་རེད་པ། ད་ཨ་ནི་འཇར་པན་གྱི་གྲོས་ཚོགས་ནང་ལོགས་ལ་ཡ་འཇར་པན་གྱི་ཨ་ནི་ཕྱོགས་འགལ་ཚོགས་པའི་གྲོས་ཚོགས་འཐུས་མི་གཅིག་གིས་ཨ་ནི་འཇར་པན་གྱི་སྲིད་བློན་སེ་ནི་ཐ་ཀའོ་ཅི་ལ་ཡ་ཨ་ནི་ཐེ་ཝན་ལ་ཡ་དཀའ་ངལ་བྱུང་ན་ཨ་ནི་ང་ཚོ་འཇར་པན་གྱིས་རོགས་པ་བྱེད་ཀྱི་རེད་པས་དེ་འདྲའི་དྲི་བ་བཏོན་པ་དེ་ལ་ཡ་ཨ་ནི་སེ་ནི་ཐ་ཀའོ་ཅིས་ལན་གསལ་པོ་ཞུ། ཐེ་ཝན་ལ་ནི་དཀའ་ངལ་ཡོད་ན་འདི་ང་ཚོ་འཇར་པན་ལ་དཀའ་ངལ་ཡོད་པ་དང་ཁྱད་ཡོད་མ་རེད། ལྷག་པར་དུ་ཐེ་ཝན་ལ་དམག་འཁྲུག་བྱུང་མིན་ན་འདི་ང་ཚོ་འཇར་པན་དང་ཐག་ཉེ་འབྲེལ་མཚུངས་ཀྱི་ཆ་ནས་འཆི་གསོན་གྱི་གནས་སྟངས་ཆགས་ཀྱི་འདུག་འདི་ལ་ཡང་ང་ཚོའི་རང་སྲུང་དམག་གིས་རྒོལ་ལན་སློག་གི་རེད་ཟེར་དེ་འདྲའི་ལན་ཅིག་བརྒྱབ་པ་འདི་ལ་ཡ་ཨ་ནི་རྒྱ་མི་ད་ལྟ་རྒྱ་ནག་གི་ད་ལྟ་ཏཱ་པན་གྱི་འཇར་པན་གྱི་ཏཱ་པན་གྲོང་ཁྱེར་ནང་ཡོད་པའི་ད་ལྟ་ཁོ་དོན་གཅོད་ཟེར་བ་རེད། ད་ཁོ་གཞུང་ཚབ་རང་ད་མ་རེད། ཁོ་དོན་གཅོད། ཀང་ཤ་ལེ་ཇེ་ནོ་ཡིན་ན་ཞིག་ལབ་ཀྱི་འདུག་བ། ད་དབྱིན་ཇིའི་ནང་ལ་ཡང་འོ་དེ་ཚོས་ཁོ་དོན་གཅོད་རེད། ཁོས་ཨ་ནི་རྦད་དེ་ལམ་སང་ཡང་འཇར་པན་གྱི་སྲིད་བློན་གྱི་སྐེ་གཏུག་པ་ཡིན་ཟེར་དེ་འདྲ་གི་ཁོ་རའི་དྲ་ཚིགས་ནང་བྲིས་པ་དེ་ལ་ཡང་མི་ཚང་མ་ལ་ཧང་སང་། ལྷག་པར་དུ་རྒྱ་ནག་ཕྱི་སྲིད་ལས་ཁུངས་དང་དེ་ཚོའི་ཐད་ནས་ཚིག་རྩུབ་པའི་ད་ག་སུ་རེད། ད་འདི་འཇར་པན་ལ་ཡང་འཇིགས་རེ་བསྐུལ་བ་དང་རྫིག་རྫིག་དང་དེ་འདྲས་བྱས་པ་དེ་ལ་ཡང་མཐའ་མ་དེ་ལ་ཡང་ཨ་ནི་ག་རེ་བྱུང་ཡོད་ཟེར་ན། འཇར་པན་གྱི་རྫིག་རྫིག་བསྐུལ་བ་དེ་ལ་ཡང་དོན་དག་ཅི་ཡང་བྱུང་ཡོད་མ་རེད། གང་ཡིན་ཟེར་ན་ཨ་ནི་ད་ལྟ་འདི་ སན་ནེ་དང་ཀའོ་ཆི་གིས་ད་ལྟ་ལན་འདེབས་བྱས་པ་དེ་ལ་ཡ་ཨ་ནི་འཇར་པན་ནང་གི་མི་མང་ཚོས་ཨ་ནི་བསམ་ཚུལ་དྲིས་པའི་སྐབས་ལ་ཡ་མི་མང་དེའི་སྔོན་ལ་བརྒྱ་ཆ་69དང་གྲངས་ཆུང་9རྒྱབ་སྐྱོར་བྱས་ཏེ་མོས་བཤད་པ་དེ་ཡང་དག་པ་རེད། འགྲིག་པ་རེད་ཟེར་བྱས་རྒྱབ་སྐྱོར་བྱས་པ་དང་། ད་རེས་ཉེ་ཆར་ཡང་ཡང་བསྐྱར་ཅིག་ད་ག་ཚོད་རེད། ཁོང་ཚོ་དེ་འདྲའི་ཞིབ་འཇུག་བྱེད་མཁན་ཅིག་མི་མང་གི་བསམ་ཚུལ་བསྡུས་པའི་སྐབས་ལ་ཡ་ཨ་ནི་མོ་རང་གི་ད་ལྟ་དེ་རྒྱབ་སྐྱོར་གྱི་གྲངས་བརྒྱ་ཆ་དེ་72བར་དུ་འཕར་ཡོད་པ་ཡིན་དུས་ཙམ་ནས་ཨ་ནི་དེ་ཨ་ནི་འཇར་པན་གྱི་མི་མང་གིས་ཨ་ནི་ག་ཚོད་རེད། ད་ལྟ་སན་ནེ་དང་ཀའོ་ཆི་ལ་རྒྱབ་སྐྱོར་ཚད་མཐོ་པོ་ཡོད་པ་དེ་གཅིག་བསྟན་པ་དང་། ལྷག་པར་དུ་ཨ་རི་དང་ད་ག་ནང་བཞིན་དེ་ནས་ག་ཚོད་རེད། ད་ལྟ་སིང་ག་པོར་གྱི་ད་ལྟ་སྲིད་བློན་དེ་ཡ་ཡིན་ཤིང་སྔོན་མ་ཡིན་ན་རྒྱ་མི་ལ་ཡ་ཞེ་པོ་ཅིག་བསྟུན་མཁས་བྱེད་ཀྱི་ཡོད་རེད། ད་རེས་ཉེ་ཆར་རང་ལ་ཡ་རྒྱ་ནག་སྔོན་མ་ང་ཚོ་ཡི་སིང་ག་པོར་སྔོན་མ་འཇར་པན་གྱི་ཨ་ནི་འཛམ་གླིང་གཉིས་པའི་དམག་ཆེན་སྐབས་ལ་ཡ་དམག་འཁྲུག་འོག་ལ་ཡ་ད་དཀའ་ངལ་འཕྲད་མྱོང་བ་དེ་ཡིན་ནའི་ང་ཚོས་ད་ལྟ་དེའི་ད་འཁོན་འཛིན་དེ་ཕར་ཡལ་ཚར་ཤག་བྱས་ཙང་རྒྱ་ནག་ཁྱེད་རང་ཚོས་འཁོན་འཛིན་དེ་ཡལ་བ་བྱས་བྱས་ཨ་ནི་ད་དེའི་སྒང་ལ་བསམ་དང་ཕར་ཚུར་འབྲེལ་བ་ཡག་པོ་བྱེད་དགོས་རེད། བྱས་ཙང་ད་ལྟ་སན་ནེ་དང་ཀའོ་ཆི་གིས་བཤད་པ་དེ་འགྲིག་ཡོད་རེད། དེ་ཁོ་རང་ཚོས་ཨ་ནི་འཇར་པན་གྱི་ཉེན་ཁ་ཐུག་ན་དེ་ལས་དམག་འཁྲུག་རྒྱག་དེ་ལས་རྒྱབ་སྐྱོར་བྱས་དེ་ཡིན་དང་ཡིན་ཟེར་བྱས་དེ་འདྲའི་ཐོག་ནས་ད་ཨ་རི་དང་སིང་ག་པུར་དང་རྒྱ་གར་དང་ཚང་མ་ལོག་གི་ད་རྒྱབ་སྐྱོར་བྱས་མཐའ་མ་རྒྱ་མི་དེ་ལ་ཞི་བདེ་མེད་བྱས་ད་ལྟ་གོ་ཡ་ལ་ཡ་ཉེ་ཆར་ཨ་ནི་ཁོ་ཏཱ་ཕན་གྱི་ད་ལྟ་ཏཱ་ཕན་གྲོང་ཁྱེར་ན་ཡོད་པའི་ཨ་ནི་ཁོ་དོན་གཅོད་ཁོ་ད་ཁོ་མ་དེ་ག་སར་འཇར་པན་ནས་ཨ་ནི་ཕྱིར་འཐེན་བྱེད་ཀྱི་ཡོད་རེད། དེ་འདྲའི་ལབ་པ་ཅིག་དང་ཨ་ནི་ད་རེས་ཉེ་ཆར་རང་ཨ་ནི་ཞི་ཅིན་ཕིང་གིས་ཨ་རིའི་ད་ལྟ་སྲིད་འཛིན་ཁྲོམ་ལ་ཡ་ཁ་པར་བཏང་བྱས་ཅིག་ཨ་ནི་ཨ་རིའི་སྲིད་འཛིན་གྱིས་ཨ་ནི་བེ་དེ་འཇར་པན་གྱི་ད་ལྟ་སྲིད་བློན་སན་ནེ་དང་ཀའོ་ཆི་ལ་ཡ་གནོན་ཤུགས་སྤྲད་རོགས་ལབ་དེ་ལས་ལབ་འདུག་དེ་ཡིན་ནའི་ལས། ཨ་རིའི་སྲིད་འཛིན་གྱིས་བེ་དེ་དེའི་མཇུག་ད་ག་ལམ་སང་ད་ག་ལ་ཡ་སན་ནེ་དང་ཀའོ་ཆི་ལ་ཁ་པར་བཏང་བྱས་ངས་ཁྱེད་རང་ལ་ཡ་དཀའ་ངལ་ག་རེ་བྱུང་རེད། ང་ལ་ཁ་ཐུག་ཁ་པར་བཏང་ཤོག་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཟེར་བྱས་དེ་འདྲའི་ལབ་པ་ཅིག་གནས་ཚུལ་ཞིག་འདུག་ད་འདིའི་ནང་གནས་ཚུལ་འདིའི་སྐོར་ལ་ཡ་ཨ་ནི་ངས་ཅིག་གནས་ཚུལ་ཞིག་ད་ག་ས་ག་ནས་ཅིག་བཤད་བསྡད་པ་དེ་འདྲའི་ཚུར་ཕྱོགས་སྒྲིག་བྱས་བྱས་འདི་ཞུ་བ་ཡིན། ཨ་ནི་ཐུགས་རྗེ་གནང་། ཞའོ་ཝན་ཞེས་པས་སྤྱི་ལོ་2025འི་ཟླ་བ་11པའི་ཚེས་22ཉིན་ཁོ་པའི་དྲ་ཚིགས་ཐོག་གནས་ཚུལ་སྤེལ་གསལ་ལྟར་ན། འཇར་པན་གྱི་ཁ་གཏད་དྲག་པོ་ཆགས་པར་བརྟེན་རྒྱ་ནག་གུང་ཁྲན་ཏང་ཁ་སྐྱེངས་པོ་ཆགས་པ་རེད། འཇར་པན་སྲིད་བློན་སན་ནེ་དང་ཀའོ་ཆིས་ཡང་བསྐྱར་དགོངས་སེལ་ཞུ་རྒྱུའི་ཚབ་ཏུ་འདི་ནི་འཇར་པན་གཞུང་ཉེན་ཁ་ལས་སྐྱོབ་པའི་གཞི་རྩའི་ཁྲིམས་ཀྱི་བྱེད་ཐབས་ཡིན་པ་ནན་བཤད་བྱས་པ་དང་དུས་མཉམ། ཨ་རིའི་ཁྲིམས་བཟོ་ལྷན་ཚོགས་ཀྱི་གྲོས་ཚོགས་གོང་མས་ཐའེ་ཝན་དང་འབྲེལ་བ་བྱ་རྒྱུའི་བཙན་འཛིན་མེད་པ་བཟོས་ཏེ། དེས་ཐའེ་ཝན་གྱི་གནས་སྟངས་ལ་འགྱུར་བ་ཆེན་པོ་ཐེབས་པ་རེད། དེ་རིང་སྙན་སེང་ཞུ་བའི་ལས་རིམ་དང་པོ། འཇར་པན་གྱི་སྲིད་བློན་སན་ནེ་དང་ཀའོ་ཆི་ཡིས་ཁོ་མོའི་གཏམ་བཤད་སྔོན་མ་གང་བཤད་རང་འཇགས་ལས་ཕྱིར་འཐེན་ཟེར་བ་གཏན་ནས་བྱེད་ཀྱི་མིན་བཤད་པ་འདིས། རྒྱ་ནག་དམར་གཞུང་གིས་འཇིགས་སྐུལ་བཏང་བ་ཚང་མ་ནུས་མེད་ཕམ་ཉེས་བྱུང་བ་རེད། འཇར་པན་དངོས་སུ་དམག་འཁྲུག་བྱེད་ཀྱི་དུས་རབས་གསར་པའི་ནང་བསྐྱོད་ཡོད། འཇར་པན་གྱི་སྲིད་བློན་སན་ནེ་དང་ཀའོ་ཆིས་བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ཉིན་འཇར་པན་གྱིས་ཐའེ་ཝན་གྱི་གནད་དོན་ཐོག་ལངས་ཕྱོགས་ལ་འགྱུར་བ་མེད་ཅེས་གསལ་ཁ་བཏོད་ཡོད། 1990ལོར་ཉི་ཧོང་གི་དམག་དོན་རྒྱུན་ལྡན་ཅན་དུ་འགྱུར་རྒྱུ་དང་ཐའེ་ཝན་གྱི་བདེ་འཇགས་སྐོར་སོགས་གླེང་མ་ནུས་པ་ནི། སྐབས་དེར་འཇར་པན་གྱི་ཆབ་སྲིད་སྐད་ཡིག་ནང་ད་དུང་ཡང་དམག་འཁྲུག་ཕམ་ཁ་བྱུང་བའི་མི་རིགས་ཤིག་གི་སེམས་ཁམས་ཀྱི་གཅོང་ནད་ལྷག་བསྡད་ཡོད་སྟབས། དམག་འཁྲུག་ཉེན་ཁ་རང་གི་སྒོ་འགྲམ་དུ་སླེབས་ཡོད་ནའང་ད་དུང་སྒོ་བརྒྱབ་ནས་ཕྱིར་འདོན་ནུས་ཀྱི་མེད། འོན་ཀྱང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་ཐའེ་ཝན་ནི་རྒྱ་ནག་གི་ནང་སྲིད་ཡིན་པས་འཇར་པན་གྱིས་ཐེ་བྱུས་བྱེད་མི་ཆོག་ཅེས་ཡང་བཤད་བསྐྱར་བཤད་བྱས་པར་བརྟེན། འཇར་པན་ལ་དེ་སྔོན་འཇིགས་སྣང་དེ་ལྟར་བསྐུལ་ན་ཡང་རང་སར་འཁོན་ལན་མ་སློག་པར་བསྡད་དགོས་དོན་ནི། སྔོན་ཆད་རྒྱ་ནག་གུང་ཁྲན་ཏང་གིས་འཇར་པན་གྱི་ཆབ་སྲིད་པ་ཚོར་དམག་དོན་གྱི་འཇིགས་སྐུལ་དང་གཞུང་གཉེར་ཁེ་ལས་ཀྱི་མ་དངུལ་བེད་སྤྱད་དེ་དཔལ་འབྱོར་ཐོག་འཇིགས་སྐུལ་བྱས་པ་དེས། འཇར་པན་གྱི་ཆབ་སྲིད་པ་ཚོས་ཐའེ་ཝན་གྱི་གནད་དོན་ཐོག་གླེང་སློང་བྱ་རྒྱུར་ཧ་ལམ་འཇིགས་སྣང་བྱེད་ཀྱི་ཡོད། འོན་ཀྱང་དུས་རབས་འདི་མཇུག་སྒྲིལ་ཟིན་པ་རེད། 2025ལོར་སན་ནེ་དང་ཀའོ་ཆིས་གྲོས་ཚོགས་ཀྱི་དྲི་བར་ལན་འདེབས་བྱེད་པའི་སྐབས་མི་རྣམས་ཧང་སང་དགོས་པའི་སྐད་ཆ་ཚིག་བདུན་གསལ་བཤད་བྱས་ཡོད་པ་དེ་ནི། གལ་ཏེ་ཐའེ་ཝན་ལ་དཀའ་ངལ་འཕྲད་པ་ཡིན་ན་འཇར་པན་ལ་ཡང་དཀའ་ངལ་འཕྲད་ཀྱི་ཡོད་ཅེས་བཤད་པ་དེ་ནི་ཕྱི་འབྲེལ་གྱི་སྐད་ཆ་དང་བཟང་སྤྱོད་ཀྱི་ཚོར་སྣང་མིན་པར། རྒྱལ་ཁབ་ཀྱི་བདེ་འཇགས་འཐབ་ཇུས་ཀྱི་ཁྲིམས་མཐུན་གསལ་བསྒྲགས་ཤིག་རེད། སན་ནེ་དང་ཀའོ་ཆི་ཡིས་རྒྱ་ནག་གུང་ཁྲན་ཏང་གིས་ཚིག་རྩུབ་ཀྱི་ངོ་རྒོལ་ག་ཚོད་བྱས་ན་ཡང་ཁོང་གི་གཏམ་བཤད་ཕྱིར་འཐེན་མ་བྱས་པ་དང་། འཇར་པན་གྱི་གྲོང་ཁྱེར་ཏཱ་པན་དུ་ཡོད་པའི་རྒྱ་ནག་གུང་ཁྲན་ཏང་གི་དོན་གཅོད་ཀོང་ཤོ་ལེ་ཇེ་ནོར་ཞུའེ་ཅན་ཁོས་ཁོ་པའི་དྲ་ཚིགས་ནང་འཇར་པན་གྱི་སྲིད་བློན་མགོ་བཅད་རྒྱུའི་འཇིགས་སྐུལ་ཡོངས་གྲགས་སུ་སྤེལ་བ་མ་ཟད། ད་དུང་པེ་ཅིང་གི་སན་ནེ་ དང་ཀོ་ཆིན་ཡིས་ཁོང་གི་གཏམ་བཤད་ནོར་འཁྲུལ་ཅན་དེ་དག་ཕྱིར་འཐེན་བྱེད་དགོས་པའི་དགོས་འདུན་བཏོན་ཡོད་ཀྱང་། དེ་ལ་སན་ནི་དང་ཀའོ་ཆི་ཡིས་ཚིག་ཐག་ཆོད་པོས་ཕྱིར་འཐེན་བྱེད་དགོས་ཡ་མེད་ཅེས་ལན་བཏབ་པ་མ་ཟད། ཐའེ་ཝན་མཚོ་ཁུག་དེའི་ཐག་གཅོད་བྱེད་དབང་རྒྱ་ནག་གཞུང་ལ་ཇུས་གཏོགས་མེད་ཅེས་ནན་བཤད་བྱས་པ་དང་མཉམ། གལ་ཏེ་ཐའེ་ཝན་ལ་དམག་དོན་བཙན་འཛུལ་བྱས་ན། དེ་ནི་ཉི་ཧོང་གི་བདེ་འཇགས་ཁྲིམས་ལུགས་ཀྱིས་གཏན་འབེབས་བྱས་པའི་འཚོ་གནས་ཀྱི་དཀའ་ངལ་ཞིག་ཡིན་པར་སོང་། ཉི་ཧོང་རང་སྲུང་དམག་དཔུང་གིས་དམག་འཁྲུག་ནང་ཆ་ཚང་མཉམ་ཞུགས་བྱེད་པའི་ཐོབ་ཐང་ཡོད་ཅེས་ནན་ཏན་གྱི་ལན་ཁ་གསལ་སྤྲད་པ་དེས། རྒྱ་ནག་དམར་གཞུང་གི་འགོ་ཁྲིད་དུ་ཁོང་ཁྲོ་ལངས་པ་ཙམ་ལས་དེ་ལ་ག་ཅི་དེ་ཅི་མ་བྱུང་བ་རེད། སྔོན་ཆད་འཇར་པན་དང་རྒྱ་ནག་གཉིས་བར་དམག་འཁྲུག་ཡོང་སྐབས་ཕྱོགས་གཅིག་གིས་དམག་རྒྱག་འདོད་བྱེད་ཀྱང་ཕྱོགས་གཞན་ཞིག་འདིས་དམག་རྒྱག་རྒྱུའི་འདོད་པ་མེད། ད་ལྟ་རྒྱ་ནག་གིས་འཇིགས་སྐུལ་བྱས་པར་བརྟེན་འཇར་པན་ནང་དམག་དོན་གྱི་གྲ་སྒྲིག་ཨང་གསར་དགོས་པའི་སྐུལ་འདེད་དྲན་གསོ་ཞིག་བྱུང་ཡོད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་ཉིན་གཅིག་ལྟར་ངོ་རྒོལ་བྱས་པ་འདིས་ཉིན་མཚན་གཅིག་གི་ནང་འཇར་པན་མི་དམངས་ཀྱི་བསམ་ཚུལ་འདྲི་རྩད་དེ་བཟང་ཕྱོགས་སུ་ལྡབ་འཕར་བྱུང་ཡོད། དེ་ཡང་ཀྱོག་ཏོ་ཞེས་པའི་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། སན་ནི་དང་ཀའོ་ཆིན་གཞུང་འཛིན་ཚོགས་པར་མི་མང་གི་རྒྱབ་སྐྱོར་69.9% ཐོབ་པ་འདིས། དེའི་སྔོན་གྱི་གཞུང་འཛིན་སུ་ལས་ཆེས་མང་བ་བྱུང་ཡོད་པ། མང་ཚོགས་ཀྱིས་གཞུང་འཛིན་ཚོགས་པར་རྒྱབ་སྐྱོར་བྱས་པའི་བསམ་ཚུལ་གསལ་པོར་བསྟན་ཡོད་པ་རེད། ཐོག་མར་གུང་ཁྲན་ཏང་གིས་ཐའེ་ཝན་དང་འཇར་པན་གྱི་འབྲེལ་བ་ཟབ་མོ་དེ་གཏོར་བཤིག་གཏོང་རྒྱུའི་འབད་བརྩོན་བྱས་པ་དེས་རྒྱ་ནག་གུང་ཁྲན་ཏང་ལ་འཇིགས་སྣང་ཆེན་པོ་བྱུང་བ་མངོན་པ་དང་། རྒྱ་ནག་གཞུང་གིས་ཇི་ཙམ་འཇར་པན་ལ་སུན་གཙེར་བཟོས་ཀྱང་དེ་ཙམ་གྱིས་འཇར་པན་བློ་རྩ་བརྟན་པོར་གྱུར་ཡོད། རྒྱ་ནག་གིས་ཁ་ནས་ག་ཚོད་བཤད་ཀྱང་ཉི་ཧོང་གིས་དེ་ཙམ་གྱི་ལག་པ་འགུལ་ནས་བྱ་བྱེད་སྤེལ་གྱི་ཡོད། རྒྱ་ནག་གིས་ཕྱི་འབྲེལ་ཐོག་འཇིགས་སྐུལ་ག་ཚོད་བྱས་པ་དེས་དེ་ལས་ལྡོག་སྟེ་འཇར་པན་གྱི་དམག་དོན་འགོག་སྲུང་བསྐྱར་གསོ་བྱེད་པའི་སྤྲོ་སེམས་ལྡབ་འཕར་བྱུང་ཡོད། མིག་སྔར་རྒྱ་ནག་དམར་གཞུང་གི་སྤྱང་ཀི་ལྟ་བུའི་ཕྱི་སྲིད་དམག་དཔུང་གིས་འཇར་པན་གཞུང་འཛིན་སྲིད་གཞུང་ཕམ་ཉེས་བཏང་མི་ཐུབ། འདི་ལས་ལྡོག་སྟེ་འཇར་པན་ནང་དམག་འཁྲུག་བྱེད་ཀྱི་དམག་དོན་གནས་བབ་ཀྱི་དུས་སྐབས་ལས་གྲོལ་ཐུབ་པ་བྱུང་ནས། འཇར་པན་གྱི་དམག་དོན་བྱེད་སྒོ་རྒྱུན་ལྡན་ལྟར་དུས་རབས་ཤིག་ཏུ་སླེབས་པར་རོགས་རམ་བྱས་ཡོད། འདི་ནི་འཇར་པན་གྱིས་རྒྱ་ནག་ལ་གུ་བཤངས་བྱས་པ་མ་ཡིན་པར། འཇར་པན་གྱིས་དེ་སྔའི་དམག་འཁྲུག་ཕམ་ཁའི་གྲིབ་ནག་ལས་གཉིད་སད་དེ་རྒྱལ་སྤྱིའི་ཆབ་སྲིད་སྟེགས་བུའི་ཐོག་རང་དབང་རང་བཙན་གྱི་ལམ་ལ་འགྲོ་བཞིན་ཡོད་པ་མཚོན་པ་རེད། ཨ་རིའི་གྲོས་ཚོགས་གོང་མས་གྲོས་མཐུན་ཐོག་ཐེ་ཝན་འགོག་སྲུང་ལག་བསྟར་ཁྲིམས་གཞི་གཏན་འབེབས་བྱས་ཏེ་ཐེ་ཝན་ལ་སྲུང་སྐྱོབ་བྱེད་རྒྱུ་དེ་མོས་མཐུན་བྱུང་ཡོད། ཐེ་ཝན་གྱི་སྐད་ཆ་ལ་བརྟེན་མ་དགོས་པར་ཝ་ཤིང་ཏོན་གྱི་ཁྲའོ་ཅི་དང་པེ་ཅིན་གཉིས་ཀྱི་གདོང་ཐུག་བྱུང་བའི་ཉིན་རྗེས་མར་ཐེ་ཝན་ལ་ལན་འདེབས་གཏིང་ཟབ་པོ་ཞིག་སྤྲད་ཡོད། ཨ་རིའི་གྲོས་ཚོགས་གོང་མའི་ནང་ཐེ་ཝན་རྒྱལ་སྲུང་ལག་བསྟར་བཅའ་ཁྲིམས་སྤྱི་མོས་ཐོག་གྲོས་འཆམ་བྱུང་བ་དང་། དེས་ཕྱི་སྲིད་ལས་ཁུངས་ཀྱིས་ཐེ་ཝན་དང་འབྲེལ་བ་བྱེད་པའི་ཚད་བཀག་ལ་དུས་མཚམས་སུ་བསྐྱར་ཞིབ་བྱེད་དགོས་པ་དང་། ཐེ་ཝན་དང་གཞུང་འབྲེལ་འབྲེལ་ལམ་གྱི་བཀག་སྡོམ་མེད་པ་བཟོ་རྒྱུའི་འཆར་གཞི་འབུལ་དགོས་པའི་བཀའ་རྒྱ་བཏང་ཡོད། དེས་ཨ་རིའི་འབྲེལ་ཡོད་ལས་ཁུངས་ཁག་ལ་ཐེ་ཝན་དང་མཉམ་དུ་དགོས་མེད་ཀྱི་རང་འགུལ་བཀག་སྡོམ་མེད་པར་བཟོ་རྒྱུའི་རོགས་རམ་བྱེད་ཀྱི་ཡོད། མདོར་བསྡུས་ན། འདི་ནི་ཕོ་བྲང་དཀར་པོ་དང་ཕྱི་སྲིད་ལས་ཁུངས་ཀྱིས་རང་ཉིད་ཀྱི་བཀག་སྡོམ་ལ་ངོ་རྒོལ་བྱེད་པའི་བཀའ་རྒྱ་ཞིག་ཡིན། ཁྲིམས་འདིས་ཐེ་ཝན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་དྲི་བ་དེ་ཤོད་མི་དགོས་པ་ཞིག་རེད། ཁྲིམས་འདིས་ཨ་རིའི་གཞུང་གིས་ཐེ་ཝན་ལ་རྒྱབ་སྐྱོར་ཧུར་ཐག་བྱེད་དགོས་པ་གསལ་སྟོན་བྱས་ཡོད་པ་རེད། དེ་སྔ་ལོ་བཅུ་ཕྲག་མང་པོའི་རིང་ཨ་རིས་ཐེ་ཝན་ལ་འཛིན་པའི་སྲིད་བྱུས་ལ་ཚད་བཀག་གསུམ་བཟོས་ཡོད། དེ་ཡང་ཐེ་ཝན་གྱི་དཔོན་རིགས་ཨ་རིའི་རྒྱལ་སྲིད་སྤྱི་ཁྱབ་ཁང་གི་གཞུང་དོན་ཁང་དུ་ཡོང་མི་ཆོག་བཟོས་པ་འདི་ནི་ཐེ་ཝན་གྱི་གནས་བབ་ཨ་རིས་ངོས་ལེན་བྱས་པའི་གོ་དོན་གོ་ནོར་མི་ཐོབ་པའི་ཆེད་དུ་ཡིན་ཟེར་བ་དང་། གཉིས་པ། ཨ་རི་དང་ཐེ་ཝན་གཞུང་གཉིས་ཀྱི་དཔོན་རིགས་དང་གྲོས་མོལ་བྱེད་སྐབས་ཁོངས་སོ་སོའི་རྒྱལ་དར་དང་གཞུང་འབྲེལ་གོ་གནས་སྟོན་མི་ཆོག་པ་བཟོས་ཡོད། གསུམ་པ། རྒྱ་ནག་གཞུང་གིས་དོགས་པ་མི་ཡོང་ཆེད་ཨ་རི་དང་ཐེ་ཝན་གྱི་ལས་ཐོག་དམག་དཔོན་བར་ལས་དོན་སྤེལ་རེས་བྱ་མི་ཆོག་པ་བཅས་ཡིན་པས། སྲིད་བྱུས་འདི་དག་རྒྱ་ནག་གིས་དགོས་འདུན་བཏོན་པ་མ་ཡིན་པར། ཨ་རི་སོ་སོས་རྒྱ་ནག་ལ་ཁོང་ཁྲོ་མི་ལེན་པའི་དོན་དུ་ཡིན་ཚུལ་བཤད་ཡོད་ན་ཡང་། ད་ཆ་དུས་རབས་ལ་འགྱུར་བ་ཕྱིན་ནས་ཨ་རིའི་གྲོས་ཚོགས་ཀྱིས་ཐད་ཀར་ཕྱི་སྲིད་ལས་ཁུངས་ལ་བཀག་སྡོམ་འདི་མེད་པ་བཟོ་རྒྱུའི་བཀའ་རྒྱ་བཏང་བ་དེས། འཛམ་གླིང་ནང་གི་རྒྱལ་ཁབ་སུ་ཡིན་རུང་དེས་ཐེ་ཝན་དང་འབྲེལ་བ་བྱེད་པར་རྒྱ་ནག་གི་མོས་མཐུན་མི་དགོས་པའི་གོ་བརྡ་གསལ་པོ་སྤྲད་ཡོད། ཐེ་ཝན་ནི་ཨ་རིའི་འཐབ་ཇུས་ཀྱི་ཆ་ཤས་ཤིག་ཡིན་པ་ལས་ཨ་རིའི་མངའ་ཁོངས་མ་རེད། དེ་ལས་ཀྱང་གལ་ཆེ་བ་ནི་ཁྲིམས་འཆར་འདི་ཨ་རིའི་སྲིད་ཏང་གཉིས་པོས་དགག་བྱ་མེད་པར་སྤྱི་མོས་ཀྱིས་གཏན་འབེབས་བྱུང་བ་རེད། དེས་ཐེ་ཝན་གྱི་གནད་དོན་དེ་ཨ་རིའི་ནང་ཁུལ་གྱི་རྩོད་གླེང་དེ་ཕྱོགས་གཅིག་གི་འཐབ་རྩོད་དང་། ཡང་ན་ཕྱི་འབྲེལ་གྱི་ཐབས་ཇུས་ཤིག་མིན་པར། ཕྱོགས་གཉིས་ཀྱི་མོས་མཐུན་ལ་གཞི་བཅོལ་བའི་ཡུན་རིང་གི་བདེ་འཇགས་འཆར་གཞི་ཞིག་ཡིན་པར་བསྟན་ཡོད། སྔོན་ཆད་ང་ཚོས་ཐེ་ཝན་གྱིས་ཨ་རིའི་རྒྱབ་སྐྱོར་ལ་འབད་བརྩོན་བྱེད་དགོས་པའི་ཡིད་ཆེས་བྱེད་ཀྱི་ཡོད། ད་ལྟ་རྒྱབ་སྐྱོར་ཐོབ་པའི་སྐོར་མིན་པར་ཨ་རིའི་བདེ་འཇགས་སྒྲོམ་གཞིའི་ནང་དུ་ཚུད་པའི་སྐོར་རེད། ཨ་རིས་གསང་བའི་ཐོག་ནས་ཐེ་ཝན་ལ་དམིགས་གཏད་བྱེད་ཀྱི་མེད། ཐེ་ཝན་འདི་ཧིན་རྡུ་ཞི་བདེ་རྒྱ་མཚོའི་འཐབ་ཇུས་ཀྱི་ཆ་ཤས་མེད་དུ་མི་རུང་བའི་འཐུས་ཁ་ཞིག་ཏུ་བརྩི་བཞིན་ཡོད། ཐེ་ཝན་ནི་ཐེ་ཝན་མཚོ་འགག་གི་དབུས་སུ་ཡོད་པའི་གླིང་ཕྲན་ཁོ་ན་མ་ཡིན་པར། ཨ་རི་དང་ཉི་ཧོང་། ཡུ་རོབ་མནའ་འབྲེལ་དང་སིང་ག་པུར་དང་རྒྱ་གར་སོགས་མཐུན་ཕྱོགས་རྒྱལ་ཁབ་ཁག་གི་ཐུན་མོང་གི་འཐབ་ཇུས་དམིགས་འབེན་ཞིག་ཏུ་གྱུར་ཡོད། འདི་ནི་ཐེ་ཝན་གྱི་བཀྲ་ཤིས་པའི་དོན་ཆེན་མིན་པར། འཛམ་གླིང་མཁོ་སྤྲོད་སྦྲེལ་ཐག་དང་། གློག་འཕྲིན་དཔལ་འབྱོར་གྱི་རྒྱལ་སྤྱིའི་གནས་བབ་ཡིན། འདི་ད་ལྟ་རྒྱ་ནག་འམ་མི་གཞན་སུ་ཞིག་གིས་བསྐོར་ནས་འགྲོ་ཐུབ་ཡ་མེད། ཐེ་ཝན་ནི་རྩེད་མོ་རྩེ་སའི་ལག་ཆ་ཞིག་མ་ཡིན་པར། རྩེད་མོ་རྩེ་ཡུལ་གྱི་ལྟེ་གནས་ཤིག་ཆགས་ཟིན་ཡོད་པ་རེད། ཐེ་ཝན་གྱི་འཐབ་ཇུས་རིན་ཐང་ནི་ད་ལྟ་བཟང་སྤྱོད་ཀྱི་རྒྱབ་སྐྱོར་ཙམ་མ་ཡིན་པར། འཛམ་གླིང་བཟོ་ལས་དང་གྲུ་གཟིངས་འགྲོ་ལམ་གྱི་སྲོག་ཤིང་ཡིན། དཀའ་ངལ་ལས་གཡོལ་བའི་མཚོ་གླིང་ཆུང་ཆུང་ཐེ་ཝན་འདི་སྟོབས་ཆེན་རྒྱལ་ཁབ་ཚང་མའི་སྲུང་སྐྱོབ་ཀྱི་གལ་ཆེའི་དམིགས་འབེན་དུ་གྱུར་ཡོད། གང་ཡིན་ཟེར་ན། ཐེ་ཝན་ནི་གླིང་ཕྲན་ཆུང་ཆུང་ཞིག་མ་ཡིན་པར། གོ་ལ་ཧྲིལ་པོའི་ཚན་རྩལ་སྲོག་ཤིང་གི་ལྟེ་བ་ཞིག་ཏུ་གྱུར་ཡོད། ཆིབས་བཟོ་སྐྲུན་དང་མཐོ་རིམ་བྱ་རིམ་གྱི་ཆིབས་ནང་ཐེ་ཝན་གྱིས་འཛམ་གླིང་གི་ཁྲོམ་རའི་བརྒྱ་ཆ་92བཟུང་ཡོད། རྒྱལ་སྤྱིའི་ཆིབས་བཟོ་སྐྲུན་གྱི་ཐད་ཐེ་ཝན་གྱིས་བརྒྱ་ཆ་100་ཐམ་པ་བཟུང་ཡོད། སྔོན་ཐོན་གྱི་མཐོ་འབྲིང་ལག་རྩལ་ཐད་ཐེ་ཝན་ནི་ཐོན་སྐྱེད་ནུས་ཤུགས་ཆེས་སྔ་བའི་རྒྱལ་ཁབ་གཅིག་པུ་དེ་ཡིན། ཐེ་ཝན་མེད་ན་འཛམ་གླིང་གི་མིས་བཟོས་རིག་ནུས་བཟོ་ལས་ཁང་འདི་འགག་འགྲོ་རྒྱུ་དང་། དམག་དོན་ཐོན་སྐྱེད་ལ་བར་ཆད་ཡོང་རྒྱུ། གློག་ཤུགས་ཀྱི་རླངས་འཁོར་ཐོན་སྐྱེད་བྱེད་མཚམས་འཇོག་རྒྱུ། དེར་བརྟེན་ཐེ་ཝན་སྲུང་སྐྱོབ་བྱེད་རྒྱུ་ནི་ཆབ་སྲིད་ཀྱི་ཚོར་སྣང་ཞིག་མིན་པར། འཛམ་གླིང་དཔལ་འབྱོར་བརྟན་ལྷིང་ཡོང་བའི་སྔོན་འགྲོའི་ཆ་རྐྱེན་ཞིག་ཡིན། གཉིས་ནས་ཐེ་ཝན་ལ་སྟངས་འཛིན་བྱེད་པ་ནི་ཞི་བདེ་རྒྱ་མཚོའི་སྟངས་འཛིན་བྱེད་པ་དེ་རེད། ཐེ་ཝན་མཚོ་འགག་ནི་མཚོ་འགག་ཙམ་མ་ཡིན་པར་ཨ་རི་དང་ཉི་ཧོང་གི་ཧིན་རྡུ་ཞི་བདེ་རྒྱ་མཚོའི་འགོག་སྲུང་ས་ཐིག་དང་འབྲེལ་བའི་ལྕགས་ཐག་ཅིག་རེད། གལ་སྲིད་ཐེ་ཝན་རྒྱ་ནག་གུང་ཁྲན་ཏང་གི་ལག་ཏུ་ཤོར་ན། ཨ་རི་དང་ཉི་ཧོང་གི་མཚོ་དམག་དབར་ས་འབྲེལ་ཆད་ནས་ཐེ་ཝན་མཚོ་འགག་འདི་རྒྱ་ནག་ནང་ཁུལ་གྱི་གཙོ་རྒོལ་དུ་གྱུར་ནས། རྒྱ་ནག་གི་མཚོ་དམག་གིས་ཨ་རིའི་མཁའ་སྤྱོད་དམག་གྲུ་བདུན་པར་ཐད་ཀར་ཁ་གཏད་གཅོག་རྒྱུ་རེད། ཐེ་ཝན་ནི་རང་དབང་ཅན་གྱི་འཛམ་གླིང་དམངས་གཙོའི་རིན་ཐང་གི་མདུན་གྲལ་དུ་སླེབས་པའི་མེ་སྒྱོགས་གྱང་ལྟ་བུ་ཞིག་ཡིན། པེ་ཅིང་གི་དམིགས་ཡུལ་ནི་ཐེ་ཝན་གཅིག་གྱུར་བྱེད་རྒྱུ་ཞེས་རང་གི་དབང་འོག་ཏུ་བསྡུ་ཡ་མིན་པར། རྒྱ་ནག་མི་དམངས་ཀྱི་དམངས་གཙོའི་ལག་བསྟར་བྱེད་འདོད་པའི་བདེན་དཔང་འདི་མེད་པ་བཟོ་རྒྱུ་དེ་རེད། ཐེ་ཝན་ཡོད་པའི་རིང་ལ་རྒྱ་ནག་ནང་དམངས་གཙོའི་ལམ་ལུགས་ལག་ལེན་བྱས་དང་བྱེད་བཞིན་པ་རྟག་ཏུ་འཛམ་གླིང་མི་དམངས་ལ་དྲན་སྐུལ་བཏང་གི་ཡོད། དེར་བརྟེན་འཛམ་གླིང་ལ་མཚོན་ན་ཐེ་ཝན་ནི་དམངས་གཙོ་དང་དབང་འཛིན་རིང་ལུགས་གཉིས་དབར་གྱི་དཔེ་སྟོན་ཞིག་ཡིན། དེར་བརྟེན་ཐེ་ཝན་གྱི་དམངས་གཙོའི་ལམ་ལུགས་ལག་ལེན་བསྟར་ཐུབ་པ་དེས་རང་དབང་ལྡན་པའི་འཛམ་གླིང་གི་ཨེ་ཤི་ཡའི་ཆབ་སྲིད་ཚོད་ལྟ་ཁང་ཡིན་པས། དེས་ངེས་པར་དུ་དམངས་གཙོའི་ལམ་སྲོལ་རྒྱ་མི་རིགས་གཙོ་བོར་གྱུར་པའི་ཐེ་ཝན་ནང་ལེགས་གྲུབ་བྱུང་བ་ར་སྤྲོད་བྱེད་ཐུབ་པའི་ལམ་ལུགས་ཤིག་ཡིན། ཐེ་ཝན་ལ་རྒྱབ་སྐྱོར་བྱེད་པ་ནི་མ་འོངས་པའི་འཛིན་སྐྱོང་མ་ལག་དང་དཔལ་ཡོན་གྱི་ཁ་ཕྱོགས་ལ་སྲུང་སྐྱོབ་བྱེད་པ་དེ་རེད། ཐེ་ཝན་འདི་རང་ཉིད་ལ་དབང་ཡོད་པ་མ་རེད། དེ་ནི་མ་འོངས་པའི་འཛམ་གླིང་གི་རང་དབང་དང་ཁྲིམས་བཟོ་དམངས་གཙོའི་གཞུང་གི་བདེན་དཔང་ཞིག་རེད། གུང་ཁྲན་ཏང་གི་འཇིགས་སྐུལ་གྱི་ཕྱི་འབྲེལ་ལས་དོན་ཡོངས་རྫོགས་ཕམ་ཉེས་ཤོར་ཡོད་པ་རེད། དེ་ག་འདྲས་སེ་རེད་ཟེར་ན། རྒྱ་ནག་གུང་ཁྲན་ཏང་གི་འཇིགས་སྐུལ་ཇི་ཙམ་མང་བ་དེ་ཙམ་གྱིས་ཐེ་ཝན་རྒྱལ་སྤྱི་ཅན་དུ་འགྱུར་བར་སྐུལ་འདེད་གཏང་གི་ཡོད། སྔོན་ཆད་རྒྱ་ནག་གུང་ཁྲན་ཏང་གིས་སྤྱང་ཀིའི་དམག་འཐབ་ཟེར་བའི་འཇིགས་སྣང་སྐུལ་བའི་ཕྱི་འབྲེལ་གྱི་ཐབས་ཇུས་ཤིག་བེད་སྤྱད་དེ། ཐེ་ཝན་ལ་རྒྱབ་སྐྱོར་བྱེད་མཁན་སུ་ཡིན་ཡང་དཔལ་འབྱོར་གྱི་ཉེས་པ་བཅད་ཡོད། གལ་ཏེ་ཐེ་ཝན་ལ་དཀའ་ངལ་འཕྲད་ན་འཛམ་གླིང་ལ་དཀའ་ངལ་འཕྲད་པ་དང་གཅིག་པ་ཡིན། དེའི་སྔོན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ནན་སི་པོ་ལི་སི་ཐེ་ཝན་ལ་ཡོང་སྐབས། རྒྱ་ནག་དམར་གཞུང་གིས་གནམ་གྲུའི་མཁའ་ལམ་བཀག་པ་དང་ཚོང་ལས་ལ་བར་ཆད་བཏང་བ། རྒྱ་ནག་གཞུང་གི་དམག་དཔུང་གི་གནམ་གྲུ་དང་དམག་གི་གྲུ་གཟིངས་ཀྱིས་ཐེ་ཝན་ལ་བསྐོར་ནས་སྡིགས་ར་བསྐུལ་བ་མ་ཟད། ད་དུང་ཐེ་ཝན་ལ་འཚམས་འདྲི་འགྲོ་མཁན་ཚང་མ་ཐེ་ཝན་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་གྱི་ཉེས་འཛུགས་བཏང་ནས་འཇིགས་སྐུལ་བྱས་ཡོད་པ་རེད། འོན་ཀྱང་འདི་དག་ལ་གྲུབ་འབྲས་གང་རེ་བྱུང་ཡོད་རེད་ཟེར་ན། འཇར་པན་ལ་སྡིགས་ར་ག་ཚོད་བསྐུལ་བ་དེ་ཙམ་གྱིས་ཁོ་ཚོས་དམག་དོན་ཁྲིམས་ལུགས་ལ་བསྒྱུར་བཅོས་བཏང་བ་དང་། ཨ་རིར་འཇིགས་སྐུལ་ཇི་ཙམ་བྱས་པ་དེ་ཙམ་གྱིས་ཐེ་ཝན་ལ་རྒྱབ་སྐྱོར་བྱེད་པའི་ཁྲིམས་འཆར་དང་མཚོན་ཆ་བཙོངས་པ་ཆབས་ཅིག་མཉམ་ལས་ཤུགས་ཆེར་བཏང་ཡོད། ཡོ་རོབ་མཉམ་འབྲེལ་ལ་རྒྱ་ནག་གུང་ཁྲན་ཏང་གནོན་ཤུགས་ཇི་ཙམ་སྤྲད་པ་དེ་ཙམ་གྱིས་གྲོས་ཚོགས་འཐུས་མི་ཐེ་ཝན་ལ་འཚམས་འདྲི་བྱེད་པར་བཏང་ཡོད་པ་རེད། ད་འོ་ན་རྒྱ་ནག་གུང་ཁྲན་ཏང་གི་འཇིགས་སྐུལ་ཐབས་ཇུས་དེ་ལེགས་གྲུབ་བྱུང་ཡོད་རེད་པས་ཟེར་ན། གུང་ཁྲན་ཏང་གིས་ཐེ་ཝན་ལ་འཇིགས་སྐུལ་བྱས་པའི་མཇུག་འབྲས་ནི། ཐེ་ཝན་གྱི་རྒྱལ་སྤྱི་ཅན་དུ་འགྱུར་བའི་མགྱོགས་ཚད་འདི་ཚད་ལས་བརྒལ་བའི་མྱུར་པོ་བྱུང་ཡོད། གུང་ཁྲན་ཏང་གིས་ཐེ་ཝན་ཇི་ཙམ་བཀག་འགོག་བྱས་པ་དེ་ཙམ་གྱིས་ཐེ་ཝན་འཛམ་གླིང་ནང་མང་བ་ཐོན་གྱི་ཡོད། གུང་ཁྲན་ཏང་གིས་སྐད་ཅོར་ཇི་ཙམ་མང་བ་ བརྒྱབ་པ་དེ་ཙམ་གྱིས་ཐའེ་ཝན་གལ་ཆེན་པོ་ཆགས་རྒྱུར་ནུས་པ་ཐོན་གྱི་ཡོད། རྒྱ་ནག་པེ་ཅིང་གཞུང་གིས་སོ་སོ་རང་ཉིད་དབང་ཤུགས་ཅན་ཞིག་ཡིན་པར་བསམ་གྱི་ཡོད་ཀྱང་དོན་དུ་ཐའེ་ཝན་གྱི་རྒྱལ་སྤྱིའི་གནས་བབ་མཐོ་རུ་གཏོང་བའི་ལག་ཆ་ཞིག་ཏུ་གྱུར་ཡོད་པ་རེད། གུང་ཁྲན་ཏང་གི་ནང་ཁུལ་གྱི་སྟོབས་ཤུགས་ཀྱིས་ཕྱི་འབྲེལ་གྱི་ནུས་པ་ལ་གཏོར་བརླག་གཏོང་བཞིན་ཡོད། སྤྱང་ཀིའི་དམག་མི་ཞེས་པའི་ཕྱི་འབྲེལ་དེ་ནི་བློ་ཕམ་སྐྱེས་པའི་ཕྱི་ཕྱོགས་ཀྱི་ཐབས་ཤེས་ཤིག་རེད། རྒྱ་ནག་གིས་ཉི་ཧོང་ལ་འཇིགས་སྐུལ་དང་ཨ་རིས་ཐེ་ཝན་དྲག་གནོན་བྱ་རྒྱུའི་འཇིགས་སྐུལ་ཇེ་མང་དུ་གཏོང་བཞིན་ཡོད། དེ་ནི་ཕྱི་འབྲེལ་མིན་པར་ནང་ཁུལ་གྱི་དབང་ཆའི་འཐབ་རྩོད་ཀྱི་ཐོན་ཁུངས་ཤིག་རེད། རྒྱ་ནག་ལ་སྔར་བྱུང་མ་མྱོང་བའི་དངུལ་རྩའི་གནོན་ཤུགས་དང་ཁང་པའི་ཁྲོམ་རའི་གྱོང་གུན། སློབ་གྲྭ་ཐོན་པའི་ན་གཞོན་མང་དག་ཅིག་ལས་ཀ་མེད་པར་ཕྱིར་མ་ཐོན་རང་ཐོན་བྱུང་བ་བཅས། ནང་ཁུལ་གྱི་དཀའ་ངལ་སེལ་མ་ཐུབ་པའི་སྐབས་སུ་དབང་ཆ་སྒེར་འཛིན་རིང་ལུགས་ཀྱི་ཕྱི་ཕྱོགས་ཀྱི་དགྲ་བོ་བཟོ་རྒྱུ་ཁོ་ནར་གདམ་ག་བྱེད་ཀྱི་ཡོད། ཁོ་རང་ཚོའི་སྲིད་དབང་སྲུང་སྐྱོབ་བྱེད་ཆེད་སྤྱང་ཀིའི་དམག་འཐབ་ཞེས་པའི་ཕྱི་འབྲེལ་འཐབ་ཇུས་ཤིག་ལག་བསྟར་བྱས་ཀྱང་དེའི་ལམ་འགྲོ་མ་བྱུང་བར་ནང་ཁུལ་ཕྱོགས་ཡོངས་ཀྱི་སྲིད་ཇུས་ཕམ་ཉེས་བྱུང་བའི་ཐོན་ཁུངས་ཤིག་ཡིན་པ་མངོན་པ་རེད། དེའི་ནང་ཐའེ་ཝན་ལ་འཇིགས་སྐུལ་བྱེད་པ་དང་ཧོང་ཀོང་གི་རང་དབང་དང་དངུལ་རྩའི་གནས་བབ་ཉམས་ཆག་བཟོས་པ། འཇར་པན་ལ་ཁོང་ཁྲོ་བསླངས་པ། ཨ་རིར་འཇིགས་སྐུལ་བྱེད་པ་བཅས་ཚུད་ཡོད། ཨ་རིར་གདོང་ལེན་བྱེད་པ་ནི་རྒྱལ་ཕམ་ཆེད་དུ་མིན་པར་འཚོ་གནས་ཀྱི་ཆེད་དུ་རེད། དེར་བརྟེན་རྒྱ་ནག་གུང་ཁྲན་ཏང་གི་དབང་འཛིན་རིང་ལུགས་ལ་ཉེས་མེད་ཉེས་འདོགས་ཀྱི་དགྲ་བོ་དགོས། དགྲ་བོ་མེད་ན་དབང་འཛིན་རིང་ལུགས་ལ་ཁྲིམས་མཐུན་གྱི་གཞི་རྩ་མེད་པ་ཆགས་པ་རེད། མཐའ་སྡོམ་ནི། ཐའེ་ཝན་གྱི་ལས་དབང་འདི་ད་ལྟ་འཚོ་གནས་ཀྱི་སྐོར་མིན་པར་ཕྱི་ཕྱོགས་ཀྱི་འབྲེལ་བ་བྱེད་ཕྱོགས་ཀྱི་ལས་དོན་ལ་རག་ལས་ཡོད། ས་ནི་ཏཱ་ཀའོ་ཤི་ཡིས་རང་གི་རྩ་དོན་དང་ལངས་ཕྱོགས་བརྟན་པོར་གནས་ཏེ་རྒྱ་ནག་གཞུང་གི་དགོས་འདུན་ཁས་མ་བླངས་པ་དེས་འཇར་པན་འདི་དེ་སྔའི་དམག་གི་ཕམ་ཁའི་གྲིབ་ནག་ལས་ཐོན་ཟིན་པའི་བརྡ་སྟོན་གྱི་ཡོད། ཐའེ་ཝན་སྲུང་སྐྱོབ་བྱེད་པའི་ཨ་རིའི་ཁྲིམས་གཞིར་སྤྱི་མོས་གྲོས་མཐུན་བྱུང་བ་དེས། ཨ་རིའི་ཆབ་སྲིད་ཀྱི་ཚོགས་པ་གཉིས་ཀྱིས་ཐའེ་ཝན་སྲུང་སྐྱོབ་བྱེད་པའི་སྐོར་སྤྱི་མོས་ཀྱི་མོས་མཐུན་བྱུང་བ་མཚོན་གྱི་ཡོད། ཐའེ་ཝན་རྒྱལ་སྤྱིའི་གནས་བབ་འདི་ད་ལྟ་བཟང་སྤྱོད་ཀྱི་གནད་དོན་ཙམ་མ་ཡིན་པར་བཟོ་ལས་དང་མཚོ་ཐོག་དང་མཁའ་ལམ་སྲུང་སྐྱོབ་བྱས་ཏེ། ཚོང་ལས་གོང་འཕེལ་གྱི་གལ་ཆེའི་གནས་བབ་ཅིག་ཏུ་གྱུར་ཡོད། ཐའེ་ཝན་གྱི་འདས་པའི་འཇིགས་སྣང་དང་དམའ་འབེབས་བྱུང་བ་འདི་དག་རང་གི་བསམ་བློའི་ནང་ནས་དོར་དགོས། རྒྱུ་མཚན་ནི། འཛམ་གླིང་གིས་ཐའེ་ཝན་ལ་ལས་འགན་གསར་པ་ཞིག་སྤྲད་ཡོད། དེ་ནི་ཐུན་མོང་ཐོག་ཤེས་རིག་དང་དཔལ་ཡོན། ཚོང་ལམ་སྲུང་སྐྱོབ་བྱེད་པའི་འབད་བརྩོན་བྱེད་དགོས། ཐའེ་ཝན་གྱི་མ་འོངས་པ་འདི་ད་ལྟའི་འཚོ་གནས་ཁོ་ན་མ་ཡིན་པར་ས་ཁུལ་འདིའི་ཁ་ཕྱོགས་གཏན་འབེབས་བྱེད་པའི་སྒྲིག་གཞིའི་ནང་སྣེ་ཁྲིད་བྱས་ཏེ་མཉམ་ཞུགས་བྱེད་རྒྱུ་དེ་རེད། ད་ཆ་ཐའེ་ཝན་ནི་ཉེན་ཁའི་ལྟེ་གནས་ཤིག་མ་ཡིན་པར། གོ་ལ་ཧྲིལ་པོའི་ཚན་རྩལ་སྲོག་ཤིང་གི་ལྟེ་བ་ཞིག་ཏུ་གྱུར་ཡོད་པ་རེད།